Gaga family. Hi Gaga family. ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ང་ཚོ་བརྙན་ཐུང་། དེ་རིང་གཟའ་ཉི་མ་རང་ང་ཚོ་ཕྱི་ལོགས་འཁྱམ་འཁྱམ་འགྲོ་ཡ་ཡིན། ང་ཚོ་བརྙན་ཐུང་ཐུང་ཐུང་ཅིག་བཟོས་ཡིན། རྣམ་པ་ཚོ་ལ་སྟོན་ཆོག་པ་ཞུ། ཅི་ཡོང་། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་བརྙན་ཐུང་འདི། ཨོ་ཁེ་དེ། ཡིན་ཅི་ཁོ་ར་སྟོན་ད་ལེགས། འདི་ཅི་ནི་དེ་རིང་གཟའ་ཉི་མ་རེད་བ། ཨ་ནི་དེ་རིང་གཟའ་ཉི་མ་ལ་ཡར་མར་ཁ་ཁ་ཞིག་འདི་སྟེང་མ་རེད། ཡ་དེ་རིང་གུང་སེང་ར་དེ་རིང་ཏག་ཏག་སྟབས་བསྟུན་ང་ཚོ་འགྲོ་གི་ཡོད། ཡ། ཨ་ནི་ག་པར་འགྲོ་གི་འདུག་ག་རེ་བྱེད་ཀྱི་འདུག་མུ་མཐུད་ནས་གཟིགས་བསྡད་རོགས་གནང་། མཐའ་མ་བར་དུ་སྟོན་གོ། ཡ། Hi. བུ་མོ་ཁྱེད་ནི་ང་ལ་དགོས་པའི་ལྷ་མོ། བསམ་བློ་འདི་ནང་ལ་ཉིན་ཟླ་ཁྱེད་ཀྱི་ཤེས་རེད། ཨེ་བུ་མོ། ཨེ་བུ་མོ། One, two, three, let's go. Zurich. Zurich. མི་མང་ག་ག་ང་དེ་བ་ཏི་ག་ཏེམ་དེ་བ་ཏི་ག་ཡ་མ་འགྲོ་ཙམ་སར་ཞུམ་པ། ཏྲེན་ན་ཡོད། ང་ཚོ་ལམ་ཁ་འགྲོ་དུས་ཡོད། ད་ཏྲེན་ནང་སླེབས་པ་བསྡད་ས་རག་མ་སོང་ར། བསྡད་ས་ཟུར་དེ་མ་ཟུར་རག་མ་སོང་། ཞྭ་མོ་དེ་དྲན་མ་བརྗེད་མ་བྱས་ཏེ། ཁོ་ཉལ་ཏེ་ཤ། ཏྲེན་ནང་ལ་ཡོད་རོ། ཏྲེན་འགྲོ་ཡ་ཅི་མི་འདུག་ད་གྲོད་ཁོག་ལྟོགས། གྲོད་ཁོག་ལྟོགས་ནས་ལས་བ་མི་འདུག་ག་ལ་དགའ་ས་ད། ཛུ་རིག་བྷ་ནོབ་ལ། ཛུ་རིག་བྷ་ནོབ་ལ་དགའ་སུ། ད་ཏྲེན་ཏིས་འགོར་གི་འདུག་ཡ། མི་མང་ང་དགའ་འདུག་གུང་སེང་དེ་མི་མང་ལ་མི། ཡ་ལྟོས་དང་། ཀོ་རོ་ན་ལས་རང་ཀོ་རོ་ན། ཀོ་རོ་ན་ཐར་གི་འདུག་དེང་སང་། ད་ང་ཚོ་ད་ལྟ་ཏྲེན་ནང་ཡོད། འགྲོ་ཡ་མི་འདུག་ད་རུང་ཡིན། ཁ་ལག་ག་རེ་བཟོ་འདུག་ལྟད་མོ། ཨེ་ལེས་དེ་ལེས་ཨ་ནི། ཨོ་ཁེ། ཨ་མ་ཛུ་རིག་གནམ་ཐང་ལ་མི་མང་ལ། མི་དང་ལ་མི་མང་པོ་ཞིག་འདུག་ད། འདི་ཌིས་ཀའུན་ཊི་འདུག་ཡ། ད་ང་ཚོ་འགྲོ་ཨི་ཊ་ལི་འགྲོ། ཨི་ཊ་ལི་འགྲོ། ཨི་ཊ་ལི། ཨི་ཊ་ལི་འགྲོ་ཡིན། ད་ཛུ་རིག་གི་ག་རེ་ཨེར་པོར་ཊི་སླེབས་སོང་། ད་ཕར་ཅེག་ཨིན། ཅེག་ཨིན་ཕར་ད་ཅེག་ཨིན། Bye guys. Okay. ཡ། ཨོ་དེ་འདི་ཤོག་ང་ཚོ་KFC་ངའི་ར་དེ་ཧོ་ར་ངའི་སལ་དོ་རེད། ད། དེ་རེད། ད་ཁ་ལག་ལེན་དགོས་འདུག་ཟེར། བསྡད་འདུག་བསྟན་འཛིན། གྲོད་ཁོག་ལྟོགས་སོང་། མ་མི་ཁ་ལག་ཁྱེར་སླེབས་ཡོད་ལ། Hi, Gaga. Hi. Yeah, okay. Family. Good. ཁ་ལག་ཟ་ཡ་རེད། Okay. གྲོད་ཁོག་ལྟོགས་སོང་། Yeah. Okay, bye, love. Bye. ད་པ། Yes, ད་བསྟན་འཛིན་ཁ་ལག་སླེབས་སོང་། བསྟན་འཛིན་ཁ་ལག་སླེབས་སོང་། ད་ཁ་ལག་ཟ། So yummy. Yeah. It's for you. Yeah, okay. ག་རེ་འདི། It's for you. Okay. Wow. Yummy. Mama, you funny. མ་མི་ཕར་དུ་ཁ་ལག་ལེན་འགྲོ། མ་མི། ཡ། ཡ། ཧུ། ཁོ་ངས་ལ་ཧང་མ་སོང་། ཨོ་ཁེ། ཧང་མ་ཟ་བ་ད། མ་མི་ཁ་ལག་ཁྱེར་སླེབས་སོང་དེ། KFC། Wow, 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 wow. Wow. བ་ཀེ་ཟ་དེ། Wow. འདི་ག་རེ། ཅག་ཅི་བར་གར། བར་གར་དུ་ཀོན། Wow. བར་གར་ཡོད་ཞིམ་པོ་ཏོ། Wow. Wow, ཡོད་ཞིམ་པོ་འདུག་གས། བར་གར་ཟས་འདུག་གི། Wow. ཟ་ཉམ་ཟ་ཉམ་ཟ་གོ། འདི་ལ་ཁ་ལག་མང་པོ་འདུག་རྒྱ་གར་ཁ་ལག་དང་ཐའི་ཁ་ལག་མང་པོ་འདུག་ར། འདི་ལ་ལས་ང་འགྲོ། འདི་ཤ་ཤ་ལ་ཤ། Wow. ཌ་བལ་འདི་རེད། ཤ་ཌ་བལ་འདི། ཆེན་པོ་འདུག་གས། ཤ་ཌ་བལ་འདི་རེད། ས་འདི། ཞིམ་པོ་འདུག་ཨོ་པན་བྱེད། ཡ་ཨོ་པན་བྱེད་ཡ། ཁོ་འདི་ཨེག་སའི་ཊེཌ་བར་གར་འདི་ངོ་། ཟེར་རེད། Wow. Crispy chicken རེད། Yummy. Yummy. འདི་རེད་ད། འདི་ག་རེད། འདི་མ་ངེས་མ་ངེས་བསྟན་འཛིན་ལ། བསྟན་འཛིན་ལ། Okay. ཀོན། Nice. Nice. མ་ག་ཡིན། དང་པོ་བི་ཛི་རེད་ལ་བི་ཛི། ཡ་ཡི་ཤུ་ཡ་ཡི་ཤུ། ས་ཁ་ཅིག་ཡ་ས་ང་ཚ་དེ་སི་ཡ། ནི་ད་དེ་རིང་སི་དེ། ཨ་མ་ཡ་ཡི་ཤུ་འདི་ཡ། མི་མང་དྲགས་འདུག་ད་ཡ་ལན་ཆི་དུས་ཚོད་རེད་དོ། མི་ཡོད་ཡོད་མང་པོ་འདུག་མི་ཏག་ཏག་རེད། འདི་ཡོད་ཞིམ་འདུག་འདི་ཡོད་ཞིམ་འདུག་ཁོ་འདུག་ལ་འདི། དེ། དེ། ཝ། ཅི་ཀེན་ནུ་གེ་ཊི། ང་ད་འདི་གཅིག་པོ་ཨེ་ཏྲེག་བྱེད་དུས། ཡ། མཚམས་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 ཟ་གི་རྟག་པར་ཟ་གི་མ་རེད། མཚམས་མཚམས་ཟ་གི་རེད་བ། ཡ་ང་ཚོ་ཡུན་རིང་པོ་ཡོད་ལ་འདི་ལ་མ་རེད། ལོ་གཅིག་སྡོད་ཟ་མ་ཟ་ནི། ཡ་ཡ་ཤ་དེ་ཟ་ཡིན་པ། ག་ག་དེ་ཟ་མི་ཡ་ཡིན་ནས་ག་ག་ཊེསི་ཊི་བྱེད་ཊེསི་ཊི་བྱེད་ལས་དེ་ཊེསི་ཊི་གཅིག་བྱེད་ཡིན། ཞི་མ་ག་ཤ་རང་ཟ་ཡིན། ད་ང་ཚོ་ཁ་ལག་ཟ་ཚར་ཡིན། གྲོགས་ཡོད་ཞིག་ནས་རྒྱག་ཟེར། ཟ་ཚར་ཡིན་ཕར། ད་ག་ཕར་ཁྱེར་འགྲོ་ཤི་ད་ང་ཚོ་ག་ལེ་ག་ལེ་འགྲོ་ཡིན། ཤོ་པིང་ནང་འཛུལ་ཡིན། དེ་ལ་ཚོང་ཁང་དེ་ཁ་ཤས་ཤིག་སྒོ་ཕྱེ་འདུག་གཟའ་ཉི་མ་ར། ཕྱི་ལོགས་སྒོ་ཕྱེ་མ་རེད། ཨ་ནི་དེ་ག་ག་ཕར་ལ་སྐྱེལ་ག་འགྲོ་དུ་ཤག Open. And open. And open. བྱས་མ་རེད། ABC རེད། ABCD། ཁོ་ཡང་དེབ་ཚོང་ཁང་ཅིག་བཙུགས་ཡིན་པ། ཁོ་ABCD ཨལ་ཕ་བེཊ་དེ་ཅིག་གོ་ལེ་འདི་ཡ། ཡ། ད་ཡིན་ད་ག་ཡིན་མ། ད་ག་ར། ག་རེ་དེ། པ་པི་ཌོག་རེད། སྟོན་ད་སྟོན་ད། མ་མ་མི་ཧོར་མ་སྟོན། ད་ཅི་ད་མ་ད་ཅི་ད། ཁ་ཆོག་ད་དེ་ད། ཁོ་ལ་ཡིན། ད་ཁོ་དེ་རང་མགོ་ལ་ཡི་དུ་ཡ། ག་འདི་སྐོར་ལ་ག་སྟོན་ད། ག་སྟོན་ད། མིག་བཙུམ་ལན་ད་ཡང་ཡང་སྟོན་མི་རེད། ག་རེ་ཉོས་ཡིན་སྟོན་ད་ཨ་མ་ལ་ཡག་པོ་ཅིག་སྟོན་ཤིག་འདི་དགོས་ཡ། པེ་ཤ་ག་པེ་ཤ། དངུལ་ཡོད། དངུལ་ག་དངུལ་ག་ཡ་དེ་མ་ཞིག་མི་འདུག་ག་རེ་རེད། སྙིང་རྗེ་སྤྲོད་ཤག་སྤྲོད་ཤག་ཨ་ཅག་སྤྲོད་ཤག་རྒྱུ། དངུལ་སྤྲོད་ཤག་སྤྲོད། ད་སྔོན་ཕྱིན་ན་ཡ་དེབ་དེབ་དེ་ཉོ་དགོས་བསམ་ས། ད་ཁོ་དེབ་མོ་ལེགས་འདུག་ཡ་ཕ་ཡི་དེ་གོ་ལེགས་འདུག་ཤ་ཤ་ད་ཆོ་མི་འདུག་ཁོ་མ་སྦྱངས་ན་ཆོ་མེད་རྒྱུ་ར། གཞན་པ་དེ་ཡོད་ཡོད་ཡག་པོ་འདུག་ཡོ། ཨོ་ཤ། ནོ་མེད་ལ། སྒོར་མོ་གཉིས་བྲིས་འདུག་སྒོར་མོ་གཉིས། ཨིས་ཀོ། ཨ་ཅག་དང་ཁྱེད་ལའོ་མ་རེད། ཁ་ལོག་ར་ཨ་ཅག་ཁ་ལོག་རེད། དང་ཁྱེད་ལབ། དང་ཁྱེད། ད་ཁོ་ཡོད་འགའ་ཞིག་འདི་ཉོས་སོང་། སྒོར་མོ་གཉིས་སྤྲད་ག་འགྲོ་འདུག་ཀའུན་ཊར་འདི་ལ། ཨོའི། ག་ཟེ་གོ་ག་རེ་ནི། བསྟན་ད། ཨ་མོ། རྩེད་མོ་རྩེ་ཤེས་གོ་མ། ད་ག་འདྲ་རེད། དེ་ཚང་པར་ཕིའུམ་དང་ཇི་ལ་རེད་ད། ཅོ་ལི་བོ། ད་ང་ཚོ་ཚང་མ་ཆེན་མོ་འགྲོ་དགོས་ར། ཧ་འགྲོ་གས། ག་ག། པྲོ་ཇེག་ཊར་ལྟ་དེ་འདུག་པྲོ་ཇེག་ཊར། པྲོ་ཇེག་ཊར་སྙིང་རྗེ་འདུག་སེམས་སང་ག་ཇི་ཡ། ཕི་རི་སི་ཊའིལ་རེད། ག་བ་ག་བ་ལ་བཅུག་བཅུག་ཡ་གནམ་ལ་བཏང་ཡ་འདུག་ད་ག་ག་ཉལ་ས་ག་ཉན། ཡ་ཡ། ཡ། ང་ཚོ་དེ་ད་ཚང་མ་ལྟ་དེ། ཚང་མ་སེམས་སང་རེད། སེམས་སང་ཨེ་པལ་མི་འདུག་ཧ་ལ་ཧོ་ཊེལ་འདུག་ཧ་ལས་ཧའེཊ་ཨིས་ཧའེཊ། ཨོ་ད་ང་ཚོ་དེ་ཡང་ཨི་ཊ་ལི་ཚོང་ཁང་ལ་ད་ཨི་ཊ་ལི། ཨི་ཊ་ལི་ཚོང་ཁང་ལ་གསང་སྤྱོད་འཛུལ་ཚང་མ་བྱེད། ཨོ་དེང་སང་འདི་ལྟད་མོ་ད་དེ་ཟེར། Big, big tema. ཡེ། ང་ལ་དབྱར་ཁ་ཆར་པ་ལ་བྱིན་ཡོད་ལ་དེ་ཉོས་རོགས་བྱིན་མི་ཐུབ་ད་ཁ་བྱུང་ཤག་མོ་གོ་ལ་ཡིད། ཁོ་ར་རྒྱ་དེ་ར་ད་ཁོ་དེ་ལྟད་མོ་ད་དེ་དེ་ཤི་དེ་ཀུལ་ཕྱིན། ཧ་གོ་ཉོ་ས་ལ། ཨེ་ཌར་ལིང་ཡ་ཡག་པོ་བྱིན་ཡ་ལ་ཙོག་ཙོག་བྱིན་དེ། ནང་རེད་བསམ་གི་དེ་ནང་། ནང་རེད་བསམ་གི་དེ། ནང་རེད། ཨེ་དོ་ཁ་ལ་མཛུབ་གུ་ན་མ་རྒྱུ་མཛུབ་ཁ་ན་མ་རྒྱུ་ཁ་མཛུབ་གུ་ན་མ་རྒྱུ་ལ་དེ་ཤི་ཁ་ལོ། ཕ་གན་ཕ། Bye. ད་ང་ཚོ་ད་ལྟ་ཡར་ཛུ་རིག་བྷ་ནོབ་སླེབས་སོང་། ཨ་རེད། ད་ང་ཚོ་ཛུ་རིག་ དེ་ནས་ཡར་འཁྱམ་འཁྱམ་འགྲོ་ར་ཛུ་རིག་བྷ་ནོབ་སླེབས་སོང་། ཨ་ནི་ད་དེ་ཚོང་ཁང་འདྲ་བོ་འགྲོ་སོང་ར། ཟ་ཡ་སྟོན་འདྲ་བོ་ཉོ་སོང་ད་ཡིན་ད། དེ་དེ་བཟང་། དེ་ཚོང་ཁང་འགྲོ་སོང་། ཨེ་ཞྭ་མོ་ལྟ་ཡ་རེད། ཝའོ་ཞྭ་མོ་ངན་ཅོ་ད། དེ་མི་ཚང་ད་ཧོ་ཡིན་ག་ལ་ག་རེད། ངའི་ཆེ་དེ་ཡག་འདུག་པ་པེ། ཆུང་ང་ད་ཡོད་ནང་ལ། སི་ནའིབ་སི་ལ་སི་ནའིབ་སི་ལ་ཆེ་ཡོད་པ། པེ་མེན་ཊི་བྱེད། ང་ཚོ་ག་ག་ད་ལྟ་དེ་ཅིག་ཉོས། བེག་ཅིག་ཉོས་ས་སི་ནའིབ་སི། ཨ་ནི་ག་ག་པེ་མེན་ཊི་བྱེད་དེ་ཤག་སྐྱིད་པོ་བྱུང་ཟེར་དེ་རིང་། So guys, ད་ང་ཚོ་ད་ལྟ་ཡ་ང་ཚོ་ཊེན་3:35་འདི་འགྲོ་ས། ད་ང་ཚོ་ཆུ་ཚོད་གཅིག་འདུག་ར་ཡ། ཨ་ནི་ད་ད་ལྟ་དེ་བར་གར་ཀིང་ལ་འཛུལ་དུས་ད་ང་ཚོ་ཇ་རུ་གཏོང་རེ་ལས་བྱེད་དུས་དེ་ད་ང་ཡོད་ཆེ་ཟེར་ཡ། ཨ་ནི་དེ་ནས་ང་ཚོ་ནེག་སི་ཊི་ཊེན་དེ་འགྲོ་ཡིན། བྷ་བི་ཀོ་ཧྥི་ཨོར་ཌར་སྤྲད་ག་འགྲོ། སང་ཊེན་སྒུག་དུས་ཊེན་ལས་ལ་སྐར་མ་15་ཙམ་ཡོད་དེ་ས་ཕ་ག་ཊེན་སྒུག་དུས་ཨ་ནི་ང་ཚོ་བ་ནི་པི་ལེཊ་ཕོམ་ནས་ཡར་ཌའི་རེག་ལིབ་ཁ་ནས་ཡར་འཛེགས་ར། ང་ཚོ་ཆུ་ཉོ་བར་འགྲོ་ཡ་ར་མ་སི་ཡོད། ག་ག་ཆུ་ལེན་ག་འགྲོ་སོང་ཕ་ཡི་དེ། པི་ལེཊ་ཕོམ་ཁོ་རང་ལ་ཆུ་ལེན་ས་འདྲ་རོ། དེ་ལེན་ག་འགྲོ་སོང་ངས་སྟོན་བ་ཡིན་ཚོ། ཛུ་རིག་བྷ་ནོབ་ལ་ཡོད་ད་མ་ནང་ལ་ལོག་ཡ་ཡོད། ཊེན་སྒུག་དུས་ཆུ་ལེན་ག་འགྲོ་དུས་ཤི། དེ་ག་ཆུ་ལེན་དུས་ཤི། ཁ་ཅིག་ཡང་ཧོབ་ཏེ་ག་ལ་ཁ་ར་སྐོམ་གི་དང་ཊེན་ནང་འགྲོ་གི་ར། སྐར་མ་45་འགྲོ་ར། ཆུ་ལེན་དུས་ཤིག་རྗེས། དེ་ལ་ཡོད་རེད་ད་ར། པི་ལེཊ་ཕོམ་དེ་ལ་ཨེ་འདྲ་འགྲོ་མི་འདུག་འོ་དེ་གི་ཆུ་མི་འདུག་ཕར་ཕྱོགས་ལ་འགྲོ། ང་ཚོ་དྲན་པ་ཅིག་ཝལ་བར་གར་ཀིང་འགྲོ་འདི་འགྲོ་ཡ། ཆུ་ལེན་དྲན་པ་ཅིག་ཨོ་ད་དེ་ཛུ་དང་ཛུ་ཆུང་ཆུང་ཞིག་འདུག་ཛུ་ཡིན་ཅི། So guys, ད་ང་ཚོ་ཡ། ཁོ་མ་ཐོར་སུ་སྒེར་དུ་གོ། ཨ་ནི་ད་ང་ཚོ། So guys, ད་ང་ཚོ་ཡ་དེ་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་གི་ཡིན། དེ་རིང་ང་ཚོ་ཡར་འགྲོ་མར་འགྲོ་མ་སྐྱིད་པོ་ཡོད་བྱུང་སོང་ཡ། ང་རང་སེམས་པ་ན་བསམ་པ་འདི། ང་ཡ་གཅིག་ཟ་ཡ་ད་འདི་ང་ཀིའུ་རི་ཡས་ཆ་ན་ང་ཡོད་ཟ་དགོས་ངེས་འདི་རེད་ཡ། I mean ད་ལྟ་ད་གོ་ག་རེ་ཟ་ང་འགྲོ་ན་འོན་ཏེ་ད་ལྟ་གོ་ཡ་འགྲོ་ང་འོན་ཏེ་བྱེད་འདི་ཡ། འོན་ཏེ་བྱིན་མི་འདི། ད་ཡ་ལང་སི་ཊོང་བོའི་ར། ཁོ་ཚོས་ཁོ་ཚོས་ད། ཡ། ཤ་མ་ཤ་ད་མ་བུ་བུ། སི་ཊོང་བོའི། ཡ་ང་ཚོ་སྤྱི་བཏང་གི་ར་དེར་ད་ཧ་ལོར་ད་རྟག་པ་ཟ་གོ་མ་ལོ་ཚར་གཅིག་ར། ཡ། ལོ་ཚར་གཅིག་ཟ། འདི་ག་ང་གཉིས་སང་ཉིན་ཨེ་ནི་ཝར་སི་རི་ར། ཐུག་པའི་ཉིན་མོ་རེད། འོན་ཅིན་ད་དེ་ག་ཞོར་དུས་དང་མཉམ་དུ་འགྲོ་བཞིན་པ། ཨ་ནི་སྐྱིད་པོ་བྱུང་སོང་། བསྟན་འཛིན་སྐྱིད་པོ་བྱུང་སོང་། བསྟན་འཛིན་སྐྱིད་པོ་བྱུང་སོང་། ཁོ་ཐང་ཆད་དེ་ཤི། ཁོ་དཀའ་ལས་ཁག་ཞིག་ངེས་ཅན་ད་རིང་ཉིན་མོ་ཉིན་ཡང་ཁོ་མོ་ང་ཚོ་སྐོར་ར་ཡོད་ཀྱི། ཛུ་རིག་ཕ་ག་ལ་ཡིན་ད་ཡིན་འདི་ཅལ་ཛུ་རིག་རང་ལ་ཡོད་སྐོར་ར་གི་ཡ། ཡ། སྐྱིད་པོ་བྱུང་སོང་། ཨོ་ཁེ། ཨ་ནི་བརྙན་ཐུང་ད་ག་རང་མཚམས་བཞག་གི་ཡིན་ཚང་མ་ལོ། རྗེས་མ་བརྙན་ཐུང་མཇལ་ཡོང་། ཚེ་རིང་། Like, share, comment and subscribe བྱེད་རོགས་གནང་། ཚང་མ་ལོ་བའི། Bye bye. Gaga family.